जा रहा है। ये तो जाने वाला अच्छा नहीं है। गिरेगा ना, एक बार जाएगा तो। ये आराम से गया है ना। ད་རེས་རྒྱུན་རིང་པོ་རྗེས་ལ་ཌི་སི་ཀོ་ཆོ་ལེ་ཟ་ཡི། ད་དམ་ས་དེ་ངས་ཚང་མ་ངོ་ཤེས་ཀྱི་རེད་ད་है ना। डिस्को छोले को कोई कौन नहीं जानते है ना। कितना साल हो गया? 46। 46। ད་དེ་ནི་མར་འགྲོ་ན་ལམ་ཁ་ཆེ་ལམ་འདི་ར། ད་ང་དེ་ནི་མར་ཆེ་མགྱོགས་པོ་མགྱོགས་པོ་ཤོར་ཀཊ་འགྲོ་ཤ་ཡི། ད་ད་རེས་གངས་སྐྱིད་ལ་དེ་ནི་མར་འགྲོ་ཡི། གླིང་སྐོར་ལམ་ཁ་ལ། གླིང་སྐོར་ལམ་ཁ་ནས་ཤོར་ཀཊ་དེ་མར་འགྲོ་ཡ་ཡིན། གངས་སྐྱིད་ཀྱི་མགྱོགས་ལམ་དམ་ས་དེ་ངས་ཧ་གོ་ར། དེ་མར་འགྲོ་ན་ལམ་སང་སླེབས་རེད། དེ་ཕར་འགྲོ་ན་གླིང་སྐོར། གླིང་སྐོར་ལམ་ཁ་ནས་ད་ལྟ་མགྱོགས་ལམ་འགྲོ་ས་ཞིག་ད། འདི་ཟམ་པ་ཆུང་ཆུང་ཞིག་ད། འདི་བ་ཁོག་སྟོང་ཆགས་ས་ད། ཡང་བདེན་པ་གོམ་པ་རྒྱག་དུས་མགྱོགས་པོ་མགྱོགས་པོ་འགྲོ་ན་མེད་ཤི། ང་ཡི་མགྱོགས་པོ་མགྱོགས་པོ་འགྲོ་ཤི། ཡིན་རྒྱུ་ད་ཆུང་ཆུང་མེད་ཤི་མ་ར། ཡིན་ན་ཡང་མཚམས་མཚམས་ཆུང་ཆུང་དེ་ཚོ་གི་རྐང་པ་བཅག་ཉེན་ཁ་ད། ང་ཐུར་ལ་འགྲོ་དུས་ར། རྐང་པ་དེ་ཨེ་འདྲ་འདྲེ་འདྲེ་བཞིན་འགྲོ་གི། འདི་འགྲོ་ན་ཡག་ག་འགྲོ་ཐུབ་ངེས་འགྲོ་ཅིག་འདུག་རྡོ་ཆེན་པོ་ཆེན་པོ་ག་ལ་རྐང་པ་བཞག་ནས། ཉི་མ་ལས་ཁུངས་ལ་ལོ་ག་ཚོད་ཙམ་ལོག་རེད། 90 ནང་ལ། དེ་ནི་མར་སྟེང་ཁ་ཁུལ་ནས་རྒྱུག་ཤར་ཞབས་པའི་ལ་འགྲོ་ཉེ་ཡོད། ད་ད་ལྟ་སྟེང་ཁ་ཁུལ་ནས་ཞབས་པའི་ལ་ད་ག་བ་ག་བ། རྐང་པ་ཚིགས་ལོག་བསམ་ནས་ཞེད་སྣང་སྐྱེ་ཡོད་ཅོ། དེ་དུས་ག་འདྲས་འགྲོ་གི་ཡོད་ན་གང་ཤེས། ད་ལོ་ཆུང་ཆུང་མི་སྐྱེ་གི་ཡིན་ར། ཤུགས་ཁྱོན་ན་ད་འགྲོ་ཡ་སྣང་དག་མི་འདུག་ཡིན་ནའི། འདུག་ཆེན་པོ་ཆེན་པོ་ག་ལ་གོམ་པ་རྒྱག་ན་ར། ཨི་སི་ཡག་འདུག་འདི་ལམ་ཁ་དེ་མགྱོགས་པོ་སླེབས་ད། མཚམས་མཚམས་སྤྲེའུ་ཐུག་རེད་བསམ་ནས་ཞིག་འདུག་ར། གཞན་པ་ད་ཞེད་དགོས་ཡ་ཁ་ཡོད་མ་རེད། ཉི་མ་འདི་ངོ་འཇུ་ང་རྐང་པ་འདི་དེ་ངས་འདྲེ་འདྲེ་འགྲོ་ཡོད་ལ་དེ་ཨེ་འདྲ། གང་ཞིག་དེ་འགྲོ་ན་དེ་སྐྱིད་པོ་འདུག་རྐང་པ་ལ་དཀའ་ལས་མ་ཁག་འགྲོ། པུས་མོ་ལ་པྲེ་ཤར་མ་སླེབས་ཀྱི་མེད་པ་འགྲོ་ཅིག་ཚོར་གི་འདུག་གཞན་ཨེ་འདྲ་ཁ་ཐུག་ཨེ་འདྲ་ཁ་ཐུག་འགྲོ་ར། ཁ་ཐུག་འགྲོ་ན་པུས་མོ་ལ་པྲེ་ཤར་སླེབས་ཡོད་འགྲོ་ཚོར་གི་འདུག་ར། ང་ར་ཁྱེད་ཚོ་ཡང་མིག་ལྟ་ད། རྐང་པ་རེ་འདྲེ་འདྲེ་བཞིན་འགྲོ་ར། འདྲེ་འདྲེ་བཞིན་འགྲོ་ན་ར། ཨ་ནི་པུས་མོ་ལ་པྲེ་ཤར་སླེབས་མེད་འགྲོ། ང་ར་དེ་འདྲ་ཚོར་གི་འདུག་རྣམ་པ་ཚོ་གཟིགས་གནང་ད། ཐུར་ལ་བབས་གནང་དུས་དམ་ས་གྱེན་དང་ཐུར་ར་ས་ཚང་མ། ད་བས་གནམ་གཤིས་ཨོ་སི་བྱུང་སོང་། སྔོན་མ་92 3 4ག་འདུག་ར། དེ་ལ་དེ་རྒྱའུ་གི་པ་ར་ཊ་བཙོང་ར། འདི་པ་ར་ཊ་བཙོང་མཁན་ཁོ་རང་མི་ཤེས་མར། འདི་བྱེད་ས་དེ་བསྡད་སར། ང་ཚོ་དེ་ལ་བསྡད་བྱས་ར། ལས་ཁུངས་གྲོལ་ར་དེ་ལ་པ་ར་ཊ་ང་ཚོ་ཟ་གི་རེད། འོ་འདི་སྐབས་ལ་ད་90གི་ལས་བྱེད་ཡིན་ན་ར། དེ་ལ་པ་ར་ཊ་བཙོང་གི་ཡོད་ད། དེ་ལ་བསྡད་ཀྱི་ཡོད་དེ་ཧ་གོ་གི་རེད། དེ་དུས་སྐབས་ལ་ག་རེ་ཇོ་གི་བ་ར་ལ་པ་ར་ཊ་བཙོང་མཁན་རྒྱའུ་མི་ཤེས་མ་རེད། ད་དེང་སང་རྒྱའུ་གིས་དེ་ལ་ཁང་པ་བརྒྱབ་མི་ལ་ཁང་གླ་བཏང་བཞག་ད། མགྱོགས་པོ་སླེབས་སོང་ད། ཡིན་ནའི་འདི་བར་དུ་སྐར་མ་5འགྲོ་ཞིག་མི་ཤེས་གོ་མི་འདུག་ད། མཇུག་བར་སླེབས་སོང་། ཤོར་ཀཊ་དེ་འགྲོ་ན་མགྱོགས་ལམ་དེ་འགྲོ་ན་ད་སྐར་མ་5འགྲོ་ཞིག་སླེབས་འགྲོ་འདུག་ད། ད་ངོ་ཕ་གི་དེ་ལ་ག་རེ་གྲྭ་ས་དང་མི་འདི་ཚོ་དེ་ནས་ཡོང་གི་འདུག་ད་རིང་ང་དེ་ཕར་འགྲོ་དགོས་བསམ་ས། मैंने बनाया, पहले बना चुका था ना। कोई लोग यहाँ से जा रहा था ना, मैंने सोचा यहाँ से जाएगा तो, ओ, ये जा रहा है। ये तो जाने वाला अच्छा नहीं है। गिरेगा ना, एक बार जाएगा तो। हाँ, मुश्किल है ना। ये आराम से गया है ना। मैं भी देखती हूँ यहाँ से। कुछ मिनट सेव हो जाएगा ना। अगर गिरेगा तो जाएगा जान। ད་དེ་ནས་ཨོ་ཏམ་ཙེ་འདི་ཡོད་ར། ཡིན་ནའི་དེ་ནས་འགྲོ་རྒྱུ་མི་འདུག་དང་པོ་རྡོ་འདི་དེ་ལ་བཀག་ནས་མི་དེ་ཚོ་འགྲོ་གི་འདུག་ད་རྡོ་འདི་ཟག་འདུག་གལ་སྲིད་རྣམ་པ་ཚོ་དེ་ནས་འགྲོ་ཁ་བྱས་རླུང་རྟ་ཆག་ནས་ཟག་ན་ར། ཨ་ནི་མར་ཤར་རྒྱག་དེ་མར་འགྲོ་ས་ད་རོང་འདི་ལ། ཨ་ནི་དེ་ནས་ལམ་ཁ་དེ་བེད་སྤྱོད་མ་བྱས་ན་ཡག་ས་རེད། ད་འབོད་སྐུལ་ཚུལ་དུ་ཡིན། ང་རང་སྒེར་ནས། སྦག་སྦག་རེ་བཏང་འདུག་དེ་ནས་ཤར་རྒྱག་འགྲོ་ས་ཡོད་རུ་བཏང་འདུག་སྦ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 ག་བཏང་འགྲོ་གི་ཡོད་ར་ས་ཆ། ཕ་གི་ལམ་ཁ་ཞིག་དང་མགྱོགས་པོ་ད་སླེབས་ད་ཡིན་ནའི། སོ་སོའི་གི་སོ་བལ་ལ་ཚུར་འགྲོ་ཡ་འདུག་ད། དེ་ཁོ་ཚོ་ཆུ་དེ་ལ་ཚ་ལ། ད་ཆུ་དེ་ག་ལ་ཚ་ལ་རྒྱག་ལེ། ཆུ་གི་ཨ་ལེ། པའིབ་འདི་ཚོ་ཡིན་ས་རེད། ལམ་ཁ་དེ་ཟ་འོ་ར། ད་གིན་ང་ད་ཕ་གི་ཨོ་ཏམ་ཞིག་ནས་ཕ་གི་ལམ་ཁ་དེ་ཡོད། ལམ་སང་སླེབས་སྐར་མ་སེ་ཀེན་ཁ་ཤས་ཤིག་མི་ཤི་གོ་མི་འདུག་ད། ཕ་གི་ལམ་ཁ། ཕ་གི་ལམ་ཁ་ཞིག་ད། ཨོ། ཡིན་ནའི་ཡག་པོ་མི་འདུག་ད། དང་པོ་རྡོ་ཆེན་པོ་ཞིག་ད། རྡོ་ཆེན་པོ་དེ། ཨོ། རྡོ་ཆེན་པོ་དེ་ཟག་ཚར་འདུག་ད་ཡིན་ནའི། ད་ང་མཉམ་དུ་བཀའ་མོལ་མ་བྱེད་མི་ཤེས། མ་རེད། བྱིས་པ་ཡོད་ཤེས་མི་དགའ། ཨོ། ཡག་མི་འདུག་ལམ་ཁ། ད་འདི་རྒྱུག་ཆུ་དེ་སྙིང་རྗེ་ཞུ་ཞུ་ད་ཡ། ཆུ་སྐྱེ། ཆུ་སྐྱེ། ཨོ། ད་གིན་ཆར་པ་ཞེ་དྲག་ད་རྒྱབ་མ་ས། གཡུག་གི་འདུག་ཡག་པོ་བྱུང་རེད། གཡུག་ན་ཡག་ས་རེད། ཁ་ཤས་ལ་ན། མ་གཡུག་ན་ར། ད་མ་གཞི་གཅིག་བྱས་ན་ཁོ་ཚོའི་ཆུ་འགྲོ་ཅིག་ག་ཡོད་ར། ང་ནི་རྡོ་ཟག་ར་མི་མཉམ་དུ་ཟག་ར་སམ། मैंने सोचा कोई गिर गया, पत्थर गिर गया था ना। འོག་ལ་འགྲོ་ས་མི་འདུག་ལྷ་གི་ལ། ཨ་ནི། ད་འགྲོ་ས་བཟོ་མཁན་སུ་ཡིན་ན་དགེ་བ་ཞུ་ས་ཤག་ད་རེས་ཊེ་ཕིག་ཨོ་སི་འདུག་ད། ད་དེང་སང་ང་གངས་སྐྱིད་ལ་མར་འགྲོ། ཁོ་ཚོའི་ལས་ཀ་གྲོལ་ནས་ཡར་མཉམ་དུ་ཡོང་ར། འདི་ཚོ་གུ་ད་ལས་ཁུངས་ནས་ལས་ཀ་གྲོལ་བྱས་ཡར་ཡོང་གི་འགྲོ་ཚར་གུ་ད། ཨོ་ཕེབས་ས་མི་འདུག་བདེན་པ་ཕེབས་ས་མི་འདུག་མ་རེད། མི་འགྲོ་ན་ཉེན་ཁ་ཡོད་ར། འོན་ཕྱིན་ཡོད། ང་ཁོང་གསུམ་ལ་པར་རྒྱག་མཁན་འགྲོ་འདུག་ཁོང་ཚོ་ལས་ཁུངས་གྲོལ་བྱས་ཡར་ཕེབས་ཀྱི་ཡོད་ར། ད་དེ་ལམ་ཁ་པར་མང་པོ་རྒྱག་ན་ཡང་མཐོང་མཐོང་ནས་ཉོབ་ཀྱི་ཡོད་འགྲོ་འདུག་ཨ་ནི་གི་མེག་ལོར་སླེབས་ར། ཇ་ཅིག་བཏུང་ས་ཞིག་སླེབས་ར། ཨ་ནི་རྣམ་པ་ཚོ་མཉམ་དུ་ཕྱི་རོ་ན། ཉི་མ་དེ་ནི་ཡ་བིའུ་ཆ་ཚང་མཐོང་གི་ཡོད། དེ་གའི་ད་དེ་ཁྲི་ཡོན་ད་ཚང་མ་མཐོང་གི་ཡོད། འདིར་བསྡད་ས་བྱེད་བ། ལྕགས་ད་བཟོས་མི་འདུག་ལྕགས་ད་རྐུ་མ་ཤོར་གི་ད། ཉི་མ་དེ་ནི་ཤིང་སྡོང་ཡག་པོ་བཏབ་ཤག་ད་ཡིན་རྒྱུ་ཡག་པོ་ལ་དུས་ར། ད་རེས་རྒྱུན་རིང་པོ་རྗེས་ལ་ཌིས་ཀོ་ཆོ་ལེ་ཟ་ཡི། ད་དམ་ས་དེ་ངས་ཚང་མ་ངོ་ཤེས་ཀྱི་རེད་ད་ཧེ་ན། डिस्को छोले को कोई कौन नहीं जानते है ना? कितना साल हो गया? 46. 46. ཨ་མ་ལོ་46་འགྲོ་ཚར་ཤག་ད་ང་ཚོ་ཟ་ནི་རེད་ད། ག་ཡིན་པས། ཆོ་ལེ་གཅིག་པུ་དང་བན་མཉམ་དུ་ཡིན་པས། ཆོ་ལེ་གཅིག་པུ་ཡིན་པས། ཆོ་ལེ་གཅིག་ཆོ་ལེ་གཅིག་པུ། ཆོ་ལེ། तीन जगह देना। ठीक है। क्या? सही में। मिर्ची ज़्यादा? मिर्ची, मैं तो मिर्ची ज़्यादा खाती हूँ। पहले ज़माने का वो आ गया ना, पैदल जाने का वो ज़माना था ना, कितना जाते था माँ पहले तो। अभी ठीक है रास्ता? कहाँ, अभी तो अभी भी अब एक दो साल तो लगेगा। रास्ता सब गिरने वाला है अभी। बारिश हो रहा है ना। हाँ, इस बार बारिश ज़्यादा हुआ है ना। यहीं से आते हैं। फिर ऊपर चढ़ के फिर? हाँ, ऊपर चढ़ के आते हैं। अच्छा, अच्छा, ऊपर सामान लेके। सामान ये दो बारी में आता है। दो बार लेना पड़ता है, हाँ। अच्छा, अच्छा। पहले इसको उठाना पड़ेगा ना, फिर इसको उठाना, फिर अगर कोई है तो मदद करो, बोलो। उठाने की। དེ། ཤིང་ཏོག་ད་དེ་ཚོ་ཨོར་གེ་ནིག་རེད། ཨོར་གེ་ནིག་སྣུམ་ཡོད་མ་རེད། སྣུམ་ཡོད་མ་རེད། ཨ་ནི། ཆུ་དེ་ཐུག་ག་ཡོད་ཟེར། ཆུ་དེ་ནམ་རྒྱུན་ཏག་ཏག་གྱོན་གྱོན་ངེས་ཀྱི་ཡིན་ཟེར། མ་རེད། སེམས་ཅན་དུ་ཞིག་གིས་གྱོན་དེ་ན་ར་འོ་དེ་སྡུག་ཅག་འོ་འདི་རེད་ད། ང་ཚོ་ང་ཉི་མ་པིང་གྱོན་དེ་ར་ཨ་ནི་པིང་གྱོན་ཡིན་གྱོན་ཙམ་གྱི་ར་ཨ་ནི་དམ་འཇོག་རོ་ཅིག་འདུག་ཐུག་ག་ཙམ། ཉེ་དྲང་། ཨོ་སྦྱིན་བདག་རག་སོང་། དེ་ཞིམ་མདོག་འདུག་ཨ། ཡ། ཕྱི་རྒྱལ་དེ་ངའི་དེ་གའི་ཡང་ཁ་ལ་ཆུ་འཁོར་གྱི་ཡོད་ད། དགོང་ཁའི་མེ་བ་ཞིག་ད་ངའི་རོགས་པ་དེ་མཉམ་དུ་ཡོང་བྱས་ཏེ་ས་ཁྲ་ཟུར་ལ་ཇ་བཏུང་བསྡད་ཡོད་ད། ད་ཚང་མས་ལབ་པར་ས་ཁྲ་ཟུར་ལ་ཇ་བཏུང་ཡས་བྱོས་ར། འདི་དམ་ས་ད་རྒྱ་གར་ལ་ཡོད་འགྲོ་ཡོད་མ་རེད་ད་ས་གཞན་པ་ལ་གཞིས་ཆགས། ཨོ་ད། མེ་ལོང་ཞིག་ལ་ཤིན་ལས་སོ་ལམ་ཁ་ལ་ཇ་བཏུང་། ཀ་ཅོ་རི་ཟ། ཀ་ཅོ་རི། ད་ཅིག་ལྟའོ་ཊེན་སྒོ་ཕྱེ་ན་ར། ད་ཤོད་ཉི་མ་སྐྱིད་པོ་འགྲོ་ཤི་དུས་ད་ད་ནི་སྨུག་པ་འཁོར་དེ་ཤི། ད་ཁྲོམ་གང་ས་སྟོང་པ་རེད་ཤག་ད་རིང་ལམ་ཁ་དེའི་རྐྱེན་པས་ཀྱི་ནམ་རྒྱུན་ཚལ་པ་ལག་དང་པད་ཚལ་དང་པོག་ཅོ་ཡོད་དོ། ད་རིང་ཚལ་འདི་ཚོ་རག་མ་སོང་།